ལགས་སེ་ལགས་སེ། ལགས་སེ། ད་འདིར་རྣམ་པ་མང་པོ་ཅིག་ཕེབས་འདུག་ད་སྤྱིར་བཏང་ང་དུས་རྒྱུན་གྱི་རང་གི་ལས་ཀའམ་རང་ལ་ཅིག་ཡོད་ར། འོས་འགན་ཟེར་ཡ་ཅིག་དེ་འོས་འགན་དེ་ག་རེ་ཟེར་ན། ད་ཅིག་སློབ་གསོའི་གི་འོས་འགན་ཟེར་དགོས་ཀྱི་ར། ང་ཚོ་སྒྲོག་འགྲེལ་པ་ཟེར་ཡ་ཅིག་ཡོང་གི་འདུག་ཨ། ད་དེ་འདྲའི་ཅིག་རེད། རང་སྐྱོང་ལྗོངས་ཀྱི་སྒྲོག་འགྲེལ་པ་ཟེར་གི་མིང་ཐོབ་ཙམ་ཅིག་རེད། བྱས་ཙང་ངས་ནམ་རྒྱུན་ཇུས་གཏོགས་ཞེ་དྲག་བྱེད་བསྡད་དགོས་རེད། ག་རེ་ཟེར་ན་ང་ཚོ་སྒྲོག་འགྲེལ་པ་ཅིག་ཡིན་པའི་ངོས་ནས་ཇུས་གཏོགས་མང་པོ་བྱེད་དགོས་ཀྱི་རེད། ཇུས་གཏོགས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཡང་རྣམ་པ་འགའ་ཤས་བསམ་བློ་བཏང་ཚུལ་མི་འདྲ་བ་ཡོང་འདུག་ཨ། ངས་ཇུས་གཏོགས་བྱེད་དགོས་ཀྱི་རེད་ཟེར། མི་སྒེར་བཟའ་ཚང་རེ་རེ་བཟའ་ལག་གཏོང་ན་དེ་ཇུས་གཏོགས་བྱེད་དགོས་ཀྱི་རེད། ཡི་གེ་གི་ལས་ཀ་ཡག་པོ་ལས་མཁན་ལ་ཇུས་གཏོགས་བྱེད་དགོས་ཀྱི་རེད་ཟེར་སྐད་ཆ་དེ་ཚོ་བཏང་ཡོང་དུས་ཁ་ཤས་ཀྱིས་གོ་བ་ལོག་སྒྲུབ་བྱེད་ཡོང་འདུག་ད་ཁྱོད་རང་མར་རྒྱུགས་ནས་བཟའ་ཚང་གི་བར་ལ་འཛུལ་ཡ་ད་ག་རེ་ག་རེ་ཇུས་གཏོགས་བྱེད་ཀྱི་འདུག་གསུངས་འདུག་ཨ། དེ་འདྲའི་རྩ་བ་ཉིད་ནས་མ་རེད། སྒྲོག་འགྲེལ་པ་ཟེར་ཡ་དེ་གང་ཞིག་གི་ཐད་ནས་ལས་ཀ་བྱེད་དགོས་ཀྱི་རེད་ཟེར་ན། ཟུང་འབྲེལ་གསུམ་གྱི་ཐོག་ནས་ལས་ཀ་བྱེད་དགོས་ཀྱི་རེད། སྤྱི་ཁྱབ་ཧྲུའུ་ཅི་གི་བཀའ་དེ་ཟུང་འབྲེལ་གཙོ་བོ་དེ་གཅིག་བཞག་དགོས་ཀྱི་རེད། རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་སྒོ་ནས་གཙོ་བོ་གཅིག་དེ་བཞག་དགོས། གསུམ་པ་དེ་དོན་དངོས་དང་ཟུང་འབྲེལ་གྱི་སྒོ་ནས་མར་སྐད་ཆ་བཤད་དགོས་ཀྱི་རེད། བྱས་ཙང་ཟུང་འབྲེལ་གསུམ་གྱི་ཐོག་ནས་ལས་ཀ་བྱེད་དགོས། ད་ངས་ད་ལྟ་རྒན་ལགས་ཀྱིས་གསུངས་པ་ཇི་བཞིན་འདིའི་ནང་ནས་ཡར་རྣམ་པ་ཁ་ཁྱེད་རྣམ་པ་སུ་རེད་ན་ཡར་ཕེབས་ཀྱི་ང་ཚོ་ར། ཆེ་ས་ཆེ་ས་ནས་རྒན་གསུངས་པ་ནང་བཞིན་ཆོས་ལུགས་ག་རེ་ག་རེ་ཡིན་མིན་དང་། ཡང་ན་དེ་མིན་གྱི་ཁྲིམས་ཀྱི་གཞུང་ག་རེ་ཡིན་མིན་དེ་ཚོ་ང་ཚོ་འདི་ཧ་གོ་གི་མ་རེད། ཡིན་ན་ང་ཚོ་སྤྱི་ཚོགས་དང་མཐུན་པའི་གི་ར། རེད་རེད་རེད། ད་ལྟ་སྤྱི་ཚོགས་དང་མཐུན་པའི་གི། བསམ་ཚུལ་གཅིག་ཁེལ་སོང་། ག་རེ་རེད། ང་ཚོ་བོད་ཟེར་ཡ་དེ་ཁོར་ཡུག་ཆུང་ཆུང་རེད་རེད། དེ་ཡིན་དུས་དེ་ནང་ལོགས་ལ་ཆོས་ལུགས་དྲང་མོ་བཤད་ན་གཉིས་མ་གཏོགས་ཡོད་མ་རེད་ད། དེ་ཆོས་ལུགས་གཉིས་ཟེར་ན་ཡང་ཕུགས་བསམ་གཅིག་པ་རེད། ཕུགས་བསམ་གཅིག་པ་དེ་ལ་མང་པོ་བཤད་ཡ་ཡོད་མ་རེད། བྱས་ཙང་། དྲང་མོ་བཤད་ན་ང་ཚོ་ང་འདྲ་བོ་ཡིན་ན་ཡང་དད་པ་བཟོ་གི་རེད། ང་ཚོ་བོད་ཀྱི་ཆོས་ད་ཕ་མེས་ཡང་མེས་སོགས་ག་རེ་ཡོད་ན་ཚང་མ་དད་པ་བྱེད་གི་རེད་བ། ལགས་སེ་ལགས་སེ། ནང་དེ་འདྲ་བྱེད་གི་མ། རྒྱ་གར་འདྲ་ཡིན་ན་ཆོས་ལུགས་16་ཐམ་པ་ཡོད་རེད་བ། ལགས་སེ། ཁོང་ཚོ་ད་འཆམ་གྱི་མཐུན་པོ་ངང་ནས་དེ་གནས་ཡོད་རེད། ལགས་སེ། དེ་ཡིན་དུས་ཆོས་ལུགས་ཟེར་ཡ་དེ་བཙུགས་ཉན་གི་མ་རེད། དེ་གཏོར་བཤིག་གི་རྩ་བ་རེད། དེ་ཡིན་དུས་དེ་སྐོར་ལ་མ་གནང་དེ་འདྲའི་འདྲ་མི་འདྲ་མ་བཀོད་རོགས་ཟེར་ནས་ཁྱེད་རྣམ་པ་ཚོར་རེ་བ་ཡིན་རེད། ལགས་སེ་ལགས་སེ། ཨོ་ཡ། ཏག་ཏག་དེ་ནས་ང་ཚོ་དེ་རིང་གཙོ་ཆེ་བ་ད་ཁྱེད་ག་རེ་རེད། མང་ཚོགས་ཐམས་ཅད་ལ་ཕན་པ་ཆེ་ཤོས་འདྲ་སྐད་ཆ་ག་རེ་རེད་ད་ཟེར་ན། གཅིག་བུ་མོ་ཚོ་ལ་སེམས་ཤུགས་སྤྲད་ཡ། དེ་ནས་བུ་ཚོ་ལ་ཡང་སེམས་ཤུགས་དགོས་ཀྱི་རེད་དེ། ཡང་ཏོག་ཙམ་དྲག་གི་རེད་བ། དེ་ཡིན་དུས་ང་ཚོ་ཕོ་མོ་འདྲ་མཉམ་གྱི་ཐོག་ནས་ཀྱི་བགྲོ་གླེང་འདྲ་པོ་ཅིག་བྱས་ན་ཡག་པོ་ཡོད་ས་རེད་དྲན། ཕོ་མོ་འདྲ་མཉམ་གྱི་རྒན་ཁྱེད་ཀྱི་དང་པོ་ལྟ་བ་དེ་འདི་ན་མ་ལྟ་བ་ཟེར་ན་ད་བསམ་ཚུལ་ག་འདྲ་བྱུང་ཡོད་ན་ཕར་ཅིག་ལབ་ད། ལགས་སེ། དེ་ནས་ཁོང་རྣམ་པ་ཚོས་དེ་ལ་ཡང་ཅིག་མི་འདྲ་བ་གསུང་ཡ་འདུག་ན་བརྒྱ་ཆ་100་ཐམ་པ་གསུང་ཡོང་གི་རེད། ལགས་སེ་ལགས་སེ། ལགས་སེ། ད་ངས་ནམ་རྒྱུན་གྱི་བསམ་བློ་ནང་ལ་ཡ་ཕོ་མོ་འདྲ་མཉམ་ཟེར་བསྡད་ཡ་དེ་བུད་མེད་ཚོ་ལ་ཤེས་བསྡད་དགོས། གང་ཞིག་གི་ཐོག་ནས་འདྲ་མཉམ་དགོས་ཀྱི་རེད་ཟེར་ན། བསམ་བློ་གི་ཐད་ནས་འདྲ་མཉམ་དགོས་ཀྱི་རེད་ཟེར་གོ། ཡིན་ན་ཤུགས་ཀྱི་ཐོག་ནས་འདྲ་མཉམ་ཡོང་གི་མ་རེད། དཔའ་དཔུང་གི་ཐོག་ནས་འདྲ་མཉམ་ཡོང་གི་མ་རེད། བྱ་བ་ལས་ཀའི་གི་ཐོག་ནས་འདྲ་མཉམ་ཟེར་ཡ་དེ་ཕོ་མོ་དེའི་ཐོག་མི་ཟེར་ཡ་འདི་གྲུབ་ནས་ད་བར་ལ་ཡ་ཆ་ཚང་འདྲ་མཉམ་ཡོང་མྱོང་མ་རེད། ཚུར་རྒོལ་ཡོང་རེད། དར་རྒུད་ཡོང་སྲིད་གི་རེད། རེད་དེ་གཙོ་བོ་དེ་ག་རེ་རེད་ཟེར་ན་སེམས་ཀྱི་ཐོག་ནས་འདྲ་མཉམ་ཡོང་དགོས་ཀྱི་རེད། སེམས་ཀྱི་ཐོག་ནས་འདྲ་མཉམ་བསམ་བློ་ག་རེ་གཏོང་དགོས་ཀྱི་རེད་ཟེར་ན། དཔེར་ན་ཁྱིམ་ཚང་ཆུང་ངུ་ཞིག་ལ་ཆ་མཚོན་ཅིག་ཞུས་པ་ཡིན་ན། ད་ལྟ་གོང་དུ་ཞུས་པ་ཇི་བཞིན་རེད། ངས་ཁོང་རྣམ་གཉིས་ལ་ཞུས་པ་ཡིན་པ། ཁྱིམ་གྱི་ནང་ལ་ཨ་ནི་བཟའ་ཚང་གཉིས་གྲུབ་ཡོང་དུས་ཕོ་ག་རེ་འཇོན་གྱི་འདུག་ནང་ག་རེ་ཡག་གི་འདུག་ར། དེ་གཉིས་བསམ་བློ་བཏང་རྗེས་ཕོ་ལ་ག་རེ་འཇོན་ན་དེ་ཕོ་ལ་འགྲོ། ནང་ལ་ག་རེ་ཡག་ན་དེ་ནང་ལ་བསྡད་རྗེས་ཁྱིམ་ཚང་དེ་ཚགས་ཚུད་ཚུད་ཅིག་སྐྱོང་བ་ཡིན་ན་དེ་ཕོ་མོ་འདྲ་མཉམ་གྱི་བསམ་ཚུལ་རེད། ཡིན་ནའི་ང་ཚོའི་གི་ལུང་པ་ནང་ལ་མང་ཆེ་ཤོས་དེ་ད་དུང་ཕོ་མོ་འདྲ་མཉམ་མིན་པའི་གི་ལྟ་བ་དེ་ཧ་ཅང་གི་ཤུགས་ཆེན་པོ་བསྡད་དེ་ཡོད་རེད། གང་ཞིག་གི་ཐོག་ནས་བསྡད་ཡོད་རེད་ཟེར་ན་ཆོས་ལུགས་ཀྱི་ཐོག་ནས་བསྡད་ཡོད་རེད། དང་པོ། ང་ཚོ་དཔེར་ན་སོ་ཕག་ཟེར་ཡ་དང་འདྲ་མིན་བཙོ་རྒྱུ་ཅིག་བཅའ་ཡ་ཡོད་ར། ད་ཕོ་རྒྱུད་མོ་རྒྱུད་ཟེར་མང་པོ་ཡོད་རེད། ཡིན་ནའི་ལས་དེ་ཚོའི་གི་ཐོག་ནས་ཡང་ག་རེ་ག་རེ་གཅིག་བུད་མེད་ཀྱིས་བཅག་ཆོག་གི་མ་རེད་ཟེར་ཡ། གཅིག་གཅིག་གཉིས་ཡོང་ཆོག་གི་མ་རེད་ཟེར་མང་པོ་བཤད་གི་ཡོད་རེད། རེད་དེ་ཆོས་ལུགས་ཀྱི་ནང་ན་དེ་རྩ་བ་ཉིད་ནས་ཡོད་མ་རེད། འདྲ་མཉམ་རེད། རེད་དེ་ང་ཚོའི་གི་སེམས་ནང་གི་འདྲ་མཉམ་མིན་པའི་གི་ལྟ་བ་དེ་ཡོང་གི་ཡོད་རེད། ཨོ་ཡ། རྒན་ཧོ་ཡ། དེ་ང་ཕོ་མོ་འདྲ་མཉམ་སྐོར་ཡང་དྲི་བ་ཁ་ཤས་ཤིག་ཨ་ར། ཁྱེད་རང་ད་ལྟ་དེ་སོགས་སོང་ང་། ང་རང་ཚོ་ཕོ་མོ་འདྲ་མཉམ་དགོས་པ་དེ་གཙོ་བོ་ཅིག་སེམས་ཁམས་ཟེར་ན་སྙིང་སྟོབས་ཟེར་འདི་ག་ནས་ཡོང་དགོས་རེད། ཡིན་ན་ཡང་ང་རང་ཚོ་ནང་པའི་ཆོས་ལུགས་ནང་ནས་ཕོ་མོ་གི་འདྲ་མཉམ་ཟེར་བ་ཁྱོན་ནས་བཤད་ཡོད་མ་རེད་གསུང་གི་རེད་བ། ཁྱེད་རང་བརྒྱ་ཆ་100་ཡོད་མ་རེད་བས། ཕོ་མོ་འདྲ་མཉམ་ཡོད་མ་རེད་ཟེར་མ་རེད། ད་ངས་དེ་འདྲ་མཉམ་རེད་ཟེར་གོ། འདྲ་མཉམ་རེད་ཟེར་གོ་རེད་བ། ཨོ་རེད་ཟེར་གོ། ཨ་ནི་ང་ཚོ་ནང་པའི་ཆོས་ལུགས་ཀྱི་ཅིག་ལྟ་བའི་གནད་འགག་མཐར་ཐུག་གི་ཅིག་བསྒྲུབ་བྱ་བཏང་དུས་ཕོ་མོ་གི་ཁྱད་པར་ཡོད་རེད། ཕོ་མོ། ག་འདྲས། དཔེ་བཞག་ན་ང་རང་ཚོ་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་ཅིག་ཡོད་རེད་བ། དེ་དང་ལ་ཕོ་མོ་གི་འདྲ་མཉམ་གི་ཁྱད་པར་ཡོད་རེད། ལགས་སེ་ལགས་སེ། ངས་སྐད་ཆ་ཅིག་དྲིས་ལ་རྒན་ལགས། ང་ཚོ་ཆོས་ཀྱི་ནང་ལོགས་ལ་དཔེར་ན། ཏིས་གོ་རྒན་ལགས། ངས་ཅིག་ཁྱེད་ལ་ཅིག་དྲི་ཨ། ཁྱེད་ཀྱི་འདྲ་མཉམ་ཡོད་མ་རེད་ཟེར་ར། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་རྒྱུ་དེ་རང་རང་སོ་སོ་གི་རང་རྒྱུད་ཀྱི་ཉོན་མོངས་པ་དུག་གསུམ་དུག་ལྔ་དེ་ཕར་འདོར་ནས་ད་གཟོད་དེ་ཡེ་ཤེས་ལྔ་དང་ཡང་མིན་ན་ད་ལྟ་ང་ཚོ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་རྒྱུ་གི་རྒྱུ་དེ་ཡག་པོ་ཅིག་བསགས་ཐུབ་པ་ཡིན་ན་ཕོ་མོ་སུ་གཅིག་ལ་ཁྱད་པར་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པ་བུ་རྐྱང་རྐྱང་ཐོབ་ནས་བུ་མོ་ཐར་པ་ཐམས་ཅད་མཁྱེན་པ་མ་ཐོབ་པའི་སྐད་ཆ་བཤད་ཡ་ཡོད་མ་རེད། དཔེར་ན་ང་ཆོས་ལུགས་བོན་པོ་རེད། དེ་ཡི་ནང་ནས་བཤད་པ་ཡིན་ན་མ་མཆོག་སྲིད་པ་རྒྱལ་མོ་ཟེར་ཡ་དང་ཡུམ་ཆེན་མོ་ཤེས་རབ་མཚན་མ་ཟེར་ཡ་ཆ་ཚང་བུད་མེད་རེད། གཙོ་བོ་དེ་བསྟེན་ས་དེ་ཆོས་གོ་རེད། དཔེར་ན་ཡུམ་ད་ལྟ་ང་ཚོ་མ་མཆོག་སྲིད་པ་རྒྱལ་མོ་ཟེར་བསྡད་ཡ་དེ་ཡི་དམ་རིགས་ལ་སྲུང་མ་རེད། དཔེ་ཆ་ང་ཁྱོད་ཅིག་ཟེར་ཨ། ལགས་སེ། ད་ང་རང་ཚོ་ཅིག་ངས་ཁྱོད་རྡོག་རྡོག་ཞིག་ཡོང་ཨ། ལགས་སེ་ལགས་སེ་ལགས་སེ། བཀའ་དྲིན་ཆེ། ད་མང་པོ་ཞིག་ཡང་དེ་ཉོག་འགྲོ་གི་འདུག་ཨ། ཆེ་ས་ཆེ་ས། ལགས་སེ་ལགས་སེ། ད་ང་རང་ཚོ་སྐུ་བཞི་གི་གོ་འཕང་ཐོབ་ཡ་ཡོད་རེད་བ། ལ། སྐུ་བཞི་གི་གོ་འཕང་ཐོབ་ཡ་ཡོད་རེད་བ། མཐར་ཐུག་གི་སྐུ་བཞི་གི་གོ་འཕང་ཐོབ་བ། རེད་ལ་རེད་ལ། དེ་ནང་ནས། ལགས་སེ། མཆོག་གི་སྤྲུལ་སྐུ་གི་དེ་བུ་མོ་དེ་ཐོབ་ཡ་མེད་རྒྱུ་རྒྱུ་མཚན་ག་རེ་ཡིན་ན། མཆོག་གི་སྤྲུལ་སྐུ་ཡོད་རེད་བ། མཆོག་སྤྲུལ། མཆོག་གི་མཐར་ཐུག་མཆོག་གི་སྤྲུལ་སྐུ་ཟེར་རྒྱུ་རེད་བ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ་མཐར་ཐུག་མཆོག་གི་སྤྲུལ་དེ། བུ་མོ་ཐོབ་ཡ་མེད་རྒྱུ་གི་བུ་མོ་གི་ལུས་རྟེན་རྐང་གཅིག་མེད་ཡ་གི་རྒྱུ་མཚན་ག་རེ་ཡིན་ན། བུ་མོ་གི་ལུས་རྟེན་ཡོད་མ་རེད་ཟེར་གི་ཡོད་རེད་རྒན་ལགས། དཔེ་བྱས་ན་དུས་གསུམ་གྱི་སངས་རྒྱས་ནང་ནས་མཆོག་གི་སྤྲུལ་སྐུ་གི་མཚན་བྱ་དབང་དེ། ཨ་ནི་བུ་གཅིག་པོ་མ་གཏོགས་བུ་མོ་གཅིག་ཡང་ཡོད་མ་རེད་བ། དེ་མེད་ཡ་གི་རྒྱུ་མཚན་ག་རེ་ཡིན་ན། བུ་ག་ཚོད་ཡོད་རེད་དེ་ནང་ལ། ཚང་མ་བུ་རེད་བ། བརྒྱ་ཆ་100་ཐམ་པ་དེ་དུས་གསུམ་གྱི་སངས་རྒྱས་ནང་ནས་ཚང་མ་དེ་བུ་རེད་མ་གཏོགས་དེ་ནང་ན་བུ་མོ་གཅིག་ཡང་ཡོད་མ་རེད་བ། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཐམས་ཅད་དེ་བུ་མོ་རེད་མེད་བུ་རེད་ཟེར་གི་ཡོད་ར། མཆོག་གི་སྤྲུལ་སྐུ་བཞག་ཡོད་རེད་བ། འདས་པ་དང་མ་འོངས་པ་དང་དེ་ད་ལྟར་བཞུགས་པའི་གི་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དེ་ཚང་མ་གི་མཐར་ཐུག་གི་མཆོག་གི་སྤྲུལ་སྐུ་གོ་འཕང་ཐོབ་ཡ་དེ། བུ་ཁོ་ན་མ་གཏོགས་བུ་མོ་གཅིག་ཡང་མེད་རྒྱུ་རྒྱུ་མཚན་ག་རེ་རེད། གལ་སྲིད་བུ་མོ་དེ་ནང་གཅིག་ཡོད་ན་རང་གི་མཚན་གཞི་བཞག་ནས་མཆོག་གི་སྤྲུལ་སྐུ་ནང་ན་བུ་མོ་གཅིག་ཡོད་རེད་ད་ཟེར་དེ་ཤོད་དང་། མཆོག་གི་སྤྲུལ་སྐུ་གཅིག་པོ་ལ་ངས་ཞུ་གི་མེད་ད། ཡིན་ནའི་ད་གཟོད་མ་རེད། ང་ཚོ་ངས་ཅིག་བཤད། དེ་གི་ནང་ན་ཁྱད་པར་ཡོད་ས་དང་མེད་ས་མ་རེད། ཁྱེད་ཀྱིས་དྲིས་པ་རེད། ཡོད་ས་ཡོད་རེད། མེད་ས་ཡོད་རེད། དེ་ཚང་མ་ཡོད་རེད། ང་རང་ཚོ། ཁྱེད་ད་ལྟ་ཁྱེད་གསུངས་པ་ནང་བཞིན་ཡོད་ས་ཡོད་རེད། མེད་ས་ཡོད་རེད་ཟེར་ཡ། ད་ལྟ་ཁྱེད་གསུངས་པ་ནང་བཞིན་ཁྱེད་ཀྱིས་གསུངས་པ་དེ་བདེན་པ་ཡིན་གྱི་རེད་ར། ཡིན་ནའི་ད་ལྟ་ཆོས་ལུགས་ཀྱི་གཏིང་ཟབ་པོ་དེ་འདྲ་ངས་ཆོས་ལུགས་ལ་སྦྱོང་བ་མེད་ར། ཡིན་ནའི་མཆོག་གི་སྤྲུལ་སྐུ་གཅིག་པོར་གི་ནང་ལ་བུ་དང་བུ་མོ་ག་རེ་ཡོད་པའི་ངས་ཧ་གོ་གི་མེད། ཡིན་ནའི་ཆོས་ལུགས་ཀྱི་ཐུན་མོང་ནང་ལ་སྐད་ཆ་བཤད་པ་ཡིན་ན་བུ་དང་བུ་མོ་ཁྱད་པར་ཡོད་མ་རེད་ཟེར། ཁྱད་པར་མེད་པའི་གི་ཚོར་ད་ལྟ་ངས་ཞུས་པ་ཡིན་པ། དེ་ནང་བཞིན་ལྷག་པར་ཅན་དུ་ང་ཚོ་དེ་ཟེར་གི་བ་ར། བླ་མ་ངས་ཅིག་ལ་ཅིག་བཤད་ཨ། བླ་མ་མེད་པའི་གོང་རོལ་ན་སངས་རྒྱས་རྩ་བའི་མིང་མེད་པའི་སྐད་ཆ་བཤད་གི་བ་ར། བླ་མ་ཟེར་ཡ་དེ་ཨ་མ་བསྟེན་ལ་བརྟེན་བྱུང་བ་རེད། དེ་མ་རེད། ང་ཁྱོད་ཟེར་ཨ། དཔེ་བཞག་ན་ལམ་ལ་ཞུགས་སྟངས་ཡོད་རེད་བ། ལམ་ལ་ཞུགས་སྟངས་ཕོ་མོ་ཁྱད་པར་མེད་ཀྱང་། ལམ་མཐར་ཐུག་གི་སྙིང་པོ་ལེན་པ་སྟངས་ནི་བུ་མོ་ཁྱད་པར་ཡོད་གི་རྒྱུ་མཚན་གང་རེད་ཡིན་ན། འོ་ན་ད་ལྟ་བུ་མོ་དེ་ཚོ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་རེ་བ་སྐྱོང་ཡ་དེ་ག་རེ་ཡིན་ན། ཐམས་ཅད་མཁྱེན་པ་ཐོབ་ཀྱི་མིན་ན་རེ་བ་སྐྱོང་ཡ་དེ་ག་རེ་ཡིན་ན། བྱས་ཙང་དེ་ཟེར་གི་རེད། དོགས་པ་ཡོད་ཤོས་དེ་ངས་དེ་རེད། ཨ་ནི་རྒན་མ་ཚོ་ཅིག་ག་རེ་ཡིན་ན་ཟེར་གི་རེད་ལ་དངོས་གནས་ར། མཐར་ཐུག་མཆོག་གི་སྤྲུལ་སྐུ་གོ་འཕང་ཐོབ་ཡ་མེད་ན་ཁོ་ཚོ་ལམ་ལ་ཞུགས་ཀྱི་མཐར་ཐུག་གི་སྙིང་ཤ་དེ་སྙིང་དོན་གྱི་ཡོད་རེད་བ། དགོས་པ་དང་སྙིང་དགོས་ཟེར་བ་ཅིག་ཡོད་རེད་བ། སྙིང་དགོས་མཆོག་གི་སྤྲུལ་སྐུ་གོ་འཕང་ཐོབ་ཡ་མེད་ན། ཨ་ལས། ད་རྒན་ལགས་ཀྱིས་གསུངས་པ་ཡིན་ན། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བུ་མོ་ཐོབ་ཡའམ་བུ་མོ་ཚོ་ད་ལྟ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་བྱེད་ཀྱི་ཆེད་དུ་བསོད་ནམས་བསགས་ཡ་དང་དགེ་བ་བྱེད་ཡ་དེ་ཚོ་ཚང་མ་དེ་ཆུད་ཟོས་རེད་ཟེར་གི་བ་ར། མ་རེད། ངས་དེ་ཟེར་གི་ཡོད་མ་རེད་དེ། ངས་དེ་ང་ཁྱེད་རང་གི་དེ་འདྲ་ཁྱེད་རང་གི་འདྲ་མཉམ་ཡོད་མ་རེད། དེ་གསུང་གི་འདུག་བ། ཨ་ནི་ངས་དོགས་པ་དེ། འདྲ་མཉམ་རེད་ཟེར་གི་བ། འདྲ་མཉམ་རེད་ཟེར་གི་རེད་བ། འདྲ་མཉམ་རེད་ཟེར་གི་རེད་བ། འདྲ་མཉམ་ཡིན་ན་ཟེར་ངས་ཁྱེད་རང་ལ་དེ་དོགས་པ་ཅིག་བསླངས་ཡོད་རེད། དཔེ་བཞག་ན་ང་ར་ལམ་གི་ལམ་ལ་ཞུགས་སྟངས་ཀྱི་ཁྱད་པར་མི་འདུག་བ། ཨ་ནི་འགྲོ་བ་སུ་ཡིན་ན་ཡང་ཚང་མ་གི་སེམས་ཅན་གྱི་སྟེང་ནས་དེ་ལམ་ལ་ཞུགས་ཆོག་གི་རེད། ཡིན་ཀྱང་ལམ་ལ་དེ་ཞུགས་ནས་ད་ཐོན་དགོས་ཀྱི་རེད། དཔེ་བཞག་ན་ང་རང་ཚོ་ལྷ་ས་འགྲོ་ཆོག་གི་རེད་དེ། ལྷ་ས་དེ་སླེབས་ཡ་དེ་ལ། ལྷ་ས་ཡར་འགྲོ་ཡ་ལ་མི་ཚང་མ་འགྲོ་ཆོག་གི་རེད། མདོ་དབུས་ཁམས་གསུམ་མ་ཚང་མ་འགྲོ་ཆོག་གི་རེད་དེ། ལྷ་ས་ལ་དབུས་གཙང་གཅིག་པོ་མ་གཏོགས་སླེབས་མེད་ཡ་རྒྱུ་མཚན་འདྲ་དཔེ་དེ་འདྲ་ཅིག་རེད། ད་ངས་ཧ་གོ་སོང་། ངས་རྒན་ལགས་རང་ལ་དྲི་བ་ཅིག་ཞུ་ཨ། ཏག་ཏག་རེད། ད་རྒན་ལགས་ང་གཉིས། རྒན་ལགས་ང་གཉིས་གཉིས་ཀ་བུ་ར། ང་གཉིས་ཀྱི་ཐོབ་ཐང་འདྲ་མཉམ་ར། རེད། ཐོབ་ཐང་འདྲ་མཉམ་རེད་དེ། ང་གཉིས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འདྲ་འདྲ་ཞུ་གི་ར། ཡིན་ན་ཁྱོད་རང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་གི་རེད། ང་ཐོབ་གི་མ་རེད། དེ་ག་རེ་བྱེད་གི་རེད། ང་གཉིས་ཀ་ཐོབ་གི་རེད་དེ། ཐོབ་གི་རེད་ཟེར་ཡ་ཡོད་མ་རེད། དེ་ཚོ་ཡང་ཐོབ་མི་ཐོབ་ཁྱད་པར་ཡོད་རེད། ཁྱད་པར་ཡོད་མ་རེད། ཁྱད་པར་ཡོད་ནི་རེད། ཁྱད་པར་ཡོད་རེད། ཡོད་ནི་རེད། སྟོན་པ་ཤཱཀྱ་ཐུབ་པར་སངས་རྒྱས་ཀྱི་གོ་འཕང་ཐོབ་པ་རེད། ངེད་ཅག་ཐོབ་ཡོད་མ་རེད། ངེད་ཅག་ཁམས་གསུམ་འཁོར་བའི་གི་སེམས་ཅན། ཁམས་གསུམ་འཁོར་བའི་གི་སེམས་ཅན་ཐམས་ཅད་རིགས་དྲུག་གི་རྒྱུད་ལྡན་འགྲོ་ད་ལྟ་འདི་དམྱལ་བ་ཡི་དྭགས་ཚོར་སོང་ལ་སྐོར་ར་རྒྱབ་ཀྱི་བསྡད་དེ་ཡོད་རེད། བཅོམ་ལྡན་འདས་ཐོབ་སོང་པ་ར། བཅོམ་ལྡན་འདས་ཕོ་ར། ང་ཚོ་ཕོ་ར། ངོ་ན་ཅི་ན་འདྲ་མཉམ་ར། འདྲ་རེད་མི་འདུག་དེ་འདྲ་ཞིག་ད་ལྟ་ཁོ་རང་གིས་ད་ཕོ་མོ་འདྲ་མཉམ་གྱི་དེ་སྐད་ཆ་བཤད་ཀྱི་འདུག་ཕོ་མོ་འདྲ་མཉམ་གྱི་ཕོ་མོ་འདྲ་མཉམ་གྱི་སྐད་ཆ་བཤད། དེ་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཐར་པ་ཐོབ་པ་ནས་ཁོ་རང་བརྩོན་འགྲུས་བྱས་ཤིག་ཐོབ་སོང་བ་རེད་བ། དེ་ང་རང་མ་བརྩོན་དང་བརྩོན་འགྲུས་མེད་ཙང་ང་ཚོ་ཚང་མ་ད་ལྟ་འཁོར་བ་འཁྱམས་དུ་ཡོད་རེད་བ། ལུས་རྟེན་གྱི་ཁྱད་པར་མ། འོ་ད་དེ་ཏག་ཏག་རེད། ཏག་ཏག་རེད། ད་ཏག་ཏག་རེད། རྒན་ལགས་ཀྱིས་གསུངས་པ། རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ན་ཏག་ཏག་འགྲིག་འགྲོ་གི་འདུག་ང་གཉིས་ཀྱི་སྐད་ཆ་དེ་ག་རེ་ཟེར་ན་རྒན་ལགས་ཀྱིས་གསུངས་པ་ར། བརྩོན་འགྲུས་ཡོད་མེད་ཀྱི་ཁྱད་པར་རེད་མ་གཏོགས་ལུས་རྟེན་གྱི་ཁྱད་པར་མ་རེད་གསུངས་འདུག་བ། ངའི་བསམ་མནོ་ད་ག་རང་རེད། དེ་ད་ག་མ། རྒན་ལགས་ཀྱིས་ཟེར་ན་ལུས་རྟེན་གྱི་ཁྱད་པར་ཡོད་རེད་ཟེར་གི་ཡོད་ར། བུད་མེད་དེ་ཐུབ་ཡ་ཡོད་མ་རེད་ཟེར་ར། དེ་མ་རེད། སྤྱིར་བཏང་གི་ངས་བཤད་དེ་རྡོག་རྡོག་སྒང་ནས་བཤད་གི་ཡོད་རེད་བ། ད་ང་རང་ཚོ་ མཐར་ཐུག་གི་དགོངས་པ་ཐོབ་དགོས་ན་ག་རེ་ཐོབ་དགོས་རེད། སངས་རྒྱས་དགོངས་པ་ཐོབ་དགོས་རེད་བ། སངས་རྒྱས་ཀྱི་དེ་ནང་ནས་ཡང་མཆོག་གི་སྤྲུལ་སྐུ་གོ་འཕང་རྙེད་ཡ་ཡོད་རེད་བ། དཔེ་ཆ་ན་སངས་རྒྱས་བཅོམ་ལྡན་འདས་འདྲ་བོ་ལྷོ་འཛམ་བུ་གླིང་འདིའི་སྟེང་ལ་མཆོག་གི་སྤྲུལ་སྐུ་གཅིག་མ་གཏོགས་མེད་ཡ་གི་མཚན་གཞི་དེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་ཡོད་མ་རེད་བ། མཆོག་གི་སྤྲུལ་སྐུ་གང་བཞག་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་མེད་ཟེར་གི་རེད་བ། ལགས་སེ་ལགས་སེ། རྒན་ལགས་ད་ང་གཉིས་སྤྱིར་བཏང་ངས་ཅིག་ཞུ་དགོས། མ་འོངས་པ་ལ་འཇིག་རྟེན་བྱམས་པ་མགོན་པོ་ཡིན་ན་ཡང་མཆོག་གི་སྤྲུལ་སྐུ་རེད་དེ་དེ་བུ་རེད་བ། འདས་པའི་སངས་རྒྱས་མར་མེ་མཛད་ཡིན་ན་མཆོག་གི་སྤྲུལ་སྐུ་རེད་དེ་དེ་བུ་རེད་བ། ད་ཡང་དུས་གསུམ་གྱི་སངས་རྒྱས་ནང་ནས་རང་མཆོག་གི་སྤྲུལ་སྐུ་བུ་མོ་གི་ལུས་རྟེན་ཡིན་པ་ཅིག་ཞོག་དང་། དེ་ནི་ང་མཚན་གཞི་ཅིག་ཆགས་ན་དེ་ནི་ང་ཚོ་ད་ཕོ་མོ་འདྲ་མཉམ་རེད། མ་རེད་རྒན་ལགས། དེ་མ་རེད་ཟེར་ཡོད་མ་དེ་དངོས་ཡོད་གནས་ཚུལ་རེད་བ་ད། དངོས་ཡོད་གནས་ཚུལ་ངས་ཅིག་བཤད་དགོས། ད་རྒན་ལགས་ཀྱིས་མདོར་བསྡུས་ཅིག་བཤད་པ་ཡིན་ན་བུད་མེད་ཟེར་ཡ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་གསུང་གི་ཡོད་ར། དེ་མ་རེད། ངས་མཆོག་གི་སྤྲུལ་སྐུ་གོ་འཕང་ཐོབ་ཡོད་མ་རེད། དེ་ངས་ད་ལྟ་ཞུས་པ་ཡིན་པ། ཕྱོགས་གཅིག་པོར་གྱི་ཐོག་ལ་ཉམས་ལེན་བྱེད་མཁན་གྱི་ཐོག་ནས་ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་སྦྱོང་བརྩོན་ཡོད་མེད་དང་དེ་ལ་ཡར་ཏག་ཏག་གི་ཐོག་ནས་མ་དེ་ཅི་ཐོབ་དང་མ་ཐོབ་ཀྱི་ཁྱད་པར་འགྲོ་གི་ཡོད་རེད་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་བུད་མེད་ཐོབ་ཡ་ཡོད་རེད། བུ་ཡང་ཐོབ་ཡ་ཡོད་རེད་ཟེར་གི་ཡོད་རེད། དེ་ཟེར་ཡོད་རེད་ཟེར་གི་ཡོད། བྱང་ཆུབ་སེམས་དཔའ་གི་གོ་འཕང་ཐོབ་ཡ་ཡོད་རེད། མཆོག་གི་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་དགོས་རེད། རེད་རེད། ཡོད་མ་རེད་བ། དེ་ཆོས་ཟེར་ཡ་ཡོད་མ་རེད། མཆོག་གི་སངས་རྒྱས། ད་མ་བྱེད་ད་མ་བྱེད་ད་ཡོང་ཡ་མི་འདུག་ད་ང་ཚོ་དེ་ཆོས་ལུགས་ཀྱི་སྒོ་ནས་མ་གླེང་ན་ཡག་འདུག་ད། ད་ལྟ་བ་དང་ཤེས་ན། ད་ལྟ་བ་དང་ད་ལྟའི་རེད་བ། ད་ལྟའི་ལྷོ་རྒྱུད་འཛམ་བུ་གླིང་སྟེང་འདིའི་སྟེང་གི་མཆོག་གི་སྤྲུལ་སྐུ་གཅིག་མ་གཏོགས་གཞན་ཡོད་མ་རེད། ཡོད་རེད། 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 སྟོན་པ་གཤེན་རབ་མི་བོ་ཟེར་ཡ་གཅིག་ཡོད་རེད། བཅོམ་ལྡན་འདས་ཟེར་ཡ་གཅིག་མང་པོ་བཤད་ཡོད་རེད། ད་དེ་ཚོ་གཅིག་གི་མ་རེད། ང་ཚོ་མ་ཤེས་མ་ཤེས་ད་དེ་ཚོ། སྟོན་པ་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་2000་སོང་བ་རེད། རེད། དེའི་ནང་ན་འཛམ་བུ་གླིང་གི་མི་རྡོག་གཅིག་སངས་རྒྱས་མེད་ནི་ད་ཁྱོད། སངས་རྒྱས་ཀྱང་སངས་རྒྱས་ཡིན་ན་མཆོག་ད་ཁྱོད་ཉོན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 ། ད་ངས་དེ་ཟེར། དེ་ཉོན་དེ་ཉོན་དུ་ཁྱོད་གོ་རྒྱུ་རེད་དོ་བ། སངས་རྒྱས་ཤཱཀྱ་ཐུབ་པ་སྐུ་མྱ་ངན་ལས་འདས་ནས་ལོ་2000་ནང་འགྱོ་ཚར་རེད། དེའི་རྫོགས་ནས་འོད་ད་འོད་ཡིན་ན་ཆོག་མང་བོ་གི་སངས་རྒྱས་ཆོས་ལུགས་ལ་ཉམས་ལེན་ཡོད་དོ། མི་རོ་དུང་ཕྱུར་མང་པོ་ཡས་ཁུལ། དེ་ལོ་ནི་ཁུར་བ་སངས་རྒྱས་མེད་ནི་ད་ཁྱོད་ད་དེ། སངས་རྒྱས་ཡོད་རེད། སུ་ཡོད། སུ་ཡོད། ས་མང་གྲངས་མེད་པ་ཡོད་ཀྱི་རེད། དངོས་གནས་རེད་བ། ཁྱོད་ཁྱད་ཚོ་མི་མེད་ཆོག་མ་རེད། མཆོག་གི་སྤྲུལ་སྐུ་ནི་མ་སངས་རྒྱས་ནི་མཆོག་གི་སྤྲུལ་སྐུ་མི་ཆགས་ཡོད་མ་རེད། ཁྱད་ཐུབ་པ་མ་གཏོགས་ཁུར་བ་ཡོད་མ་རེད། མ་རེད་རྒན་ལགས་མ་རེད། ད་ཏག་ཏག་རེད། ད་དེ་རྗེས་འཇུག་ཡོངས་སུ་རྫོགས་པ་ཁུར་མ་སངས་རྒྱས་མེད་ཟེར་མོ། མ་རེད། དེ་ཟིག་མ་རེད། སངས་རྒྱས་དང་མཆོག་གི་སྤྲུལ་སྐུ་ཡིན་ཁྱབ་པ་ཡོད་ནི་རེད། མ་རེད། སངས་རྒྱས་དང་མཆོག་གི་སྤྲུལ་སྐུ་གཉིས་ཀ་ཁྱབ་པ་ཡོད་རེད་ད། རྒན་ལགས་ཀྱིས་ད་ལྟ་གསུང་གི་མེད་ད། མ་རེད། ཁྱོད་ཁྱོད་མཆོག་གི་སྤྲུལ་སྐུ་ཡིན་པའི་ཚད་ཡོད་ད་ཁྱོད་ཡ། མཆོག་གི་སྤྲུལ་སྐུ་ཡིན་པའི་མཆོག་གི་སྤྲུལ་སྐུ་ཟེར་དོན་དག་རྡོག་རྡོག་བཤད་རྒྱུ་མ་ད་ཁྱོད། ཡོད་རེད། ད་ཁྱོད་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་རེད། ལྟ་བུ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་མ་གཏོགས་རྒན་ལགས་རྒན་ལགས་ངས་སངས་རྒྱས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་ཡིན་པའི་རྒྱུ་མཚན་ཅི་རེད་ཡ། སངས་རྒྱས་གཞན་པ་ཅིག་གི་མཆོག་གི་སྤྲུལ་སྐུ་མིན་ཟེར་ན། རེད་རེད་རེད། སངས་རྒྱས་ཤཱཀྱ་ཐུབ་པ་ཁོ་ན་མཆོག་གི་སྤྲུལ་སྐུ་ཡིན་དགོས་པའི་རྒྱུ་མཚན། དེ་ཤེས་ངེས་ཀྱང་། ལྷོ་རྒྱུད་འཛམ་བུ་གླིང་ཉུང་ཉུང་། ལྷོ་རྒྱུད་འཛམ་བུ་གླིང་འདིའི་སྟེང་ནས་སྤངས་རྟོགས་གཉིས་ལྡན་གྱི་ཚད་མའི་སྐྱེས་བུ་སངས་རྒྱས་བཅོམ་ལྡན་འདས་མ་གཏོགས་མེད་པའི་རྒྱུ་མཚན་རེད། སངས་རྒྱས་ཚད་དེ་སྤངས་རྟོགས་གཉིས་མི་ལྡན་ནི་ཡོད་མ་རེད། ད་ཅི་སངས་རྒྱས་ཡིན་ན་སྤངས་རྟོགས་གཉིས་རྒྱུ་མི་ལྡན་གྱི་ཡོད་དེ། སངས་རྒྱས་པའི་རྒྱུ་དེ་སྤངས་དང་རྟོགས་པ་གཉིས་འགྲིག་དགོས་གི། དེ་མ་རེད། ཁྱོད་སངས་རྒྱས་ཡིན་ནི་སྤངས་རྟོགས་ཡོན་ཏན་གཉིས་ཀ་མི་ལྡན་ནི་ཡོད་ཡིན་ད་ཁྱོད་ཡིན། མ་རེད། ཁོ་སྤངས་རྟོགས་གཉིས་ལྡན་གྱི་ཚད་མའི་སྐྱེས་བུ་ཡིན་པ་དེ་བཏང་ནས། ད་སངས་རྒྱས་ཡོངས་སུ་རྫོགས་པ་ཚད་མའི་སྐྱེས་བུ། ཚད་མའི་སྐྱེས་བུ་ཡིན་མིན་དེ་རྣམ་མཁྱེན་རྒྱུད་ལྡན་ཡིན་མིན་བལྟ་དགོས། དེ་མ་རེད་མ་རེད། ངས་ཁྱོད་ད། རྣམ་མཁྱེན་རྒྱུད་ལྡན་མ་རེད་དེ་ཁྱོད་སངས་རྒྱས་ཡོད་མ། ང་ཁྱོད་ཟེར། མ་རེད་ན། རེད། ད་ད་མང་པོ་མ་ལབ། རྒན་ལགས་ཀྱི་རྒན་ལགས་ཀྱི་སྐད་ཆ་དེ་དངོས་གནས་བྱས་ན་ངས་ཤུགས་ཆེ་དྲགས་སོང་བསམ་གི། འཛམ་བུ་གླིང་འདི་གི་ཐོག་ལ་ཡ་ད་ལྟ་དེ་མཆོག་གི་སྤྲུལ་སྐུ་སངས་རྒྱས་པ་དེ། འཛམ་བུ་གླིང་འདིའི་ཐོག་ལ་ཡ་ཤཱཀྱ་ཐུབ་པ་ལ་ཡོད་ནི་མ་ནི་ལབ་ར། ཡོད་ནི་རེད་ཟེར་རེད། ཤཱཀྱ་ཐུབ་པ་མ་བྱུང་གི་གོང་ལ་སྟོན་པ་གཤེན་རབ་མི་བོ་ཟེར་ཡ་ཅིག་མི་ལོ་18000་གི་ཡར་སྔོན་ལ་སངས་རྒྱས་ནས་བྱུང་བ་རེད་ཟེར་ཡ་བཤད་ཀྱི་ཡོད་རེད། ད་ད་སོང་། སངས་རྒྱས་ཀྱི་དངོས་ད་ཁོ་གང་ཟག་སྐད་ཆ་ཟེར་ཡ་དེ་དོན་རྡོག་རྡོག་གི་ཐོག་ནས་ཤེས་དགོས་རེད། དང་པོ་ང་གཉིས་མ་ཟེར་མ་ཤེས། དང་པོ་ཁྱོད་མཆོག་གི་སྤྲུལ་སྐུ་ཡིན་པའི་ཚད་ཀྱིས་ཞོག་མཆོག་གི་སྤྲུལ་སྐུ་མིང་ཚད་བཞག་ད། དེ་ངས་གཉིས་ཤེས། དང་པོ་དེ་རེད། འདི་རེད། དེ། མཆོག་གི་སྤྲུལ་སྐུ་ཡིན་མིན་གྱི་ཚད་དེ། ཨོ་ལེ། ལྷོ་རྒྱུད་འཛམ་བུ་གླིང་འདིའི་སྟེང་འདི་བཏང་པ་ཡིན་ན། ལྷོ་རྒྱུད་འཛམ་བུ་གླིང་འདིའི་སྟེང་ལ་སྤངས་རྟོགས་གཉིས་ལྡན་གྱི་ཚད་མའི་སྐྱེས་བུ་ཡིན་པ་ལ། ཨོ་ལེ། ཨ་ནི་དེ་ནས་མཚན་བཟང་པོ་32དང་དཔེ་བྱད་བཟང་པོ་80ཐམ་པ་ལྡན་པའི། ཨོ་ལེ། དེ་ནས་ཆོས་འཁོར་རིམ་པ་གསུམ་གདུལ་བྱའི་ཁམས་དང་མོས་པ་བསམ་པའི་བྱེ་བྲག་དང་བསྟུན་ནས་གསུང་ནུས་པ་དེ་ལ་མཆོག་གི་སྤྲུལ་སྐུ་ཟེར་གི་རེད་ཡ། ཨོ་ལེ། དེ་དགོས་རྒན་ལགས། ངས་ཁོང་ལ་ངས་ཁོང་ཡོངས་སུ་རྫོགས་པ་དེ་མི་ལྡན་ཟེར་ཁུར་མ་ཡོང་། རྒན་ལགས་ངས་ཁྱེད་ལ་བཤད། སྟོན་པ་གཤེན་རབ། རྒན་ལགས་རྒན་ལགས་མ་རེད། ངས་ཁྱེད་ལ་བཤད། རྒན་ལགས་ངས་ཁྱེད་ལ་བཤད། རྒན་ཁྱེད་ངས་ཁྱེད་ལ་བཤད། ངས་ཉན་ད། ད་ལྟ་བཅོམ་ལྡན་འདས་མ་བྱུང་གི་གོང་ལ། ཨོ་ལེ། ད་ལྟ་མི་ལོ་18000་གི་ཡར་སྔོན་སྟོན་པ་གཤེན་རབ་ཟེར་ཡ་དེ་གི་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་རེད། བོན་འཁོར་རིམ་པ་གསུམ་བསྐོར་བ་རེད། ཉོན་མོངས་པ་84000་ལ་བཏང་སྟེ་བོད་ཀྱི་སྒོ་མོ་84000་མཛད་པ་རེད། བློ་རབ་འབྲིང་རིམ་པ་གསུམ་ལ་བཏུས་ཏེ་བོན་ཐེག་པ་རིམ་པ་གསུམ། རེད། འོ་ཡ། བློ་རབ་འབྲིང་རིམ་པ་དགུ་ལ་བསྟུན་ཏེ་བོན་ཐེག་པ་རིམ་པ་དགུ། འོ་དེ་དང་དེ་མཐུན་པའི་གདུལ་བྱའི་བློ་དང་བསྟུན་པ་གང་ལ་གང་འདུལ་དེ་ལ་དེར་སྟོན་པའི། ཟེར་ཡག་གི་ཐོག་ནས་ཨ་ནི་མཛད་པ་12་ཀྱི་སྒོ་ནས་མཛད་པ་བསྐྱངས་ནས་སངས་རྒྱས་གསུངས་པ་རེད། སངས་རྒྱས་ཤཱཀྱ་ཐུབ་པ། འོ་ད་སངས་རྒྱས་ཤཱཀྱ་ཐུབ་པ་དང་ཨ་ན་མ་ན་བཤད་རྒྱུ་ཡོད་རེད། དེ་ཚོ་འཛམ་བུ་གླིང་གི་ཐོག་ལ་དེ་མ་གཏོགས་ཡོད་མ་རེད་ཟེར་ཐལ་ཆོག་ཡ་སྐད་ཆ་དཀར་པོ་རེད། མའོ་ཙེ་ཏུང་གིས་ཅིག་གསུངས་ཡོད་རེད། ངས་ཁྱེད་ལ་བཤད་ཨ། མའོ་ཙེ་ཏུང་གིས། གནས་ལུགས་རྒྱུ་མཚན་མ་ཤེས་ན་སྐད་ཆ་བཤད་ལས་དབང་ཆ་མེད་ཟེར་སྐད་ཆ་ཅིག་གསུངས་ཡོད་རེད། དངོས་གནས་རེད། དེ་ནང་བཞིན་བྱེད་དགོས་ང་ཚོ་དངོས་གནས་རེད་ད། ལྷག་པར་དུ་ཆོས་ལུགས་ཟེར་ཡ་དེ་ང་ཚོ་ཧ་གོ་གི་མ་རེད། ང་ཚོ་ཧ་གོ་གི་མ་རེད། ཆོས་ལུགས་ཟེར་ཞེ་དྲག་སྦྱོང་ནས་ཡོང་མ་རེད། སྤྱིར་བཏང་འདི། ཨོ་ཆ་གི་ཆོས་ལུགས་སྦྱང་པོ་ཀུན་ན་བགྲོ་གླེང་རྐྱང་པ་ཡེད་ཀྱི་ཧ་ཅང་གི་མཛའ་ནི་མ་རེད། ཆོས་ལུགས་སྟེགས་བུ་རྒྱ་ཆེན་པོ་ཡིན། མི་ཚེ་མ་རེད། འདི་ཟེར་ཡ། ངས་ད་ལྟ་མཆོག་གི་སྤྲུལ་སྐུ་གི་ས་དེ། ད་དེ་ཨ་ནི་ས་བཟང་པོ་32་དང་དཔེ་བྱད་བཟང་པོ་84་བྱས་པ་ཡིན་པ། ཡིན་ན་ཡང་ད་སྟོན་པ་ཤེས་རབ་དེའི་སྟེང་ནས་ཨ་ནི་ཅིག་མཚན་བཟང་པོ་དང་32་དང་དེ་ཡོད་མ་རེད། 32་དེ་ལྟ་བ་ཡིན་ད་ལྟ་ཡོད་མ་རེད། རྒྱུ་མཚན་ག་མཚན་བཟང་པོ་32་དཔེ་བྱད་བཟང་པོ་80་། མཚན་དཔེའི་ཡེ་ཤེས་ཆ་ཚང་དེ་ད་ལྟ་ཀློག་ཡ་བསྡད་བསྡད་ཡོད་རེད། ཡིག་ཐོག་ལ་ཀློག་བསྡད་བསྡད་ཡོད་རེད། དེ་ཡོད་མ་རེད། ད་དེ་ཞང་ཞུང་གི་དངོས་གནས་ཁོ་རང་གི་སྟོན་པ་ཤེས་རབ་ཀྱི་གདོད་མའི་གི་བྲི་སྟངས་དེ་སྟེང་ནས་བྱས་པ་ཡིན་ན། གདོད་མའི་སྟོན་པ་ཤེས་རབ་ཀྱི་གཟུགས་དེ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་ཅིག་ཁྱོན་ནས་ཡིན་མ་རེད། རྩ་བ་ཉིད་ནས་ཡིན་མ་རེད། ད་གདོད་མའི་གི་མི་ཞིག་བྲིས་པ་རེད། གདོད་མའི་གི། ཨོ་ཡ། གདོད་མའི་གི་ད་ལྟ་ཆོས་ལུགས་དེ། འཛམ་བུ་གླིང་འདི་ལྟ་སྟོན་པ་གཤེན་རབ་ཀྱི་སངས་རྒྱས་གཡུང་དྲུང་བོན་གྱི་ཆོས་ལུགས་ཟེར་ཡ་དེ་སྲོལ་བཏོད་ནས་སྟོན་པ་གཤེན་རབ་བྱུང་བ་རེད། དེ་རྗེས་སུ་ཡ་ང་ཚོ་བོད་ལ་བོད་རྒྱལ་ག་ཚོད་ཀྱི་སྐབས་ལ་སྟོན་པ་གཤེན་རབ་ཀྱི་ཆོས་ལུགས་དེ་དར་ནས་ཆོས་ལུགས་དེ་གི་མཛད་པ་བསྐྱངས་ནས་བོད་རྒྱལ་30་ལྷག་ཙམ་གྱི་རིང་ལ་ཡ། རྒྱལ་པོ་རེ་རེ་ལ་སྐུ་གཤེན་ཟེར་ཡ་གི་སྟོན་པ་གཤེན་རབ་ཀྱི་བརྒྱུད་པ་འཛིན་མཁན་རེ་རེ་བཞག་ནས་ཡོང་བ་རེད་ར། རྗེས་སུ་ང་ཚོ་བཅོམ་ལྡན་འདས་ཀྱི་ཆོས་ལུགས་དེ་ཚོ་ཞུས་པ་ར། ད་དེ་ཚོ་ང་ཚོ་ངས་བྱས་ན་ངའི་རེ་བ་བྱས་ན་ང་ཚོ་དེ་ཚོ་ཤེས་ལེ་མ་རེད་ལ་མ་གླེང་ན་འདྲ་རེད། དངོས་གནས་ཁྱོད་རང་ལ་ཡག་པོ་ཅིག་ཞུ་ཨ། ངས་ཁྱོད་རང་ཡང་ཆོས་ལུགས་ལ་རྒྱུས་མངའ་ཞེ་དྲག་མེད་མཁན་ཅིག་ཆོས་ལུགས་དེ་ལ་ཤེས་འདོད་མཁན་ཅིག་རེད་འདུག་བསམ་གི། དྲང་པོ་བཤད་དགོས་ར། བྱས་ཙང་ང་ཡང་དེ་ཚོ་ཞེ་དྲག་ཤེས་གི་མེད། ཤེས་ཡང་དགོས་གི་མ་རེད། ཤེས་གི་མ་རེད་ང་ཚོ། གལ་སྲིད་ཁྱེད་རང་གི་ངོས་ནས་བསམ་པ་ཡིན་ན། སྟོན་པ་གཤེན་རབ་དེ་མཆོག་གི་སྤྲུལ་སྐུ་ཡིན་པའི་དབང་དུ་བཏང་ན་མཆོག་གི་སྤྲུལ་སྐུ་གི་ལུས་རྟེན་དེ་བོད་རེད་བ། ཁྱེད་རང་གི། རེད་བ། དེ་ཡིན་ན། དེ་ང་ཚོ་དེ་དམ་བཅའ་དེ་རེད། མཆོག་གི་སྤྲུལ་སྐུ་བུ་དང་བུ་མོ་ཡོད་མེད་ཀྱི་ཁྱད་པར་དེ་ང་ཚོ་རྩ་བའི་དམ་བཅའ་བཏང་ན་ཡ་རང་ངོ་ན་དེ་རེད། ཁྱོད་རང་གི་ང་ཚོ་བོན་པོ་ལུགས་ཀྱི་མཆོག་གི་སྤྲུལ་སྐུ་བུད་མེད་ཀྱི་བྱ་ཡོད་དང་། སྟོན་པ་གཤེན་རབ་ཟེར་མཁན་བུད་མེད་ཅིག་རེད་ཟེར་ན་ཁྱོད་འགྲིག་བསྡད་ཡོད་རེད། དེ་མ་གཏོགས་སྟོན་པ་གཤེན་རབ་ཡང་བུ་རེད། ཁྱེད་རང་ཚོ་ནང་པའི་གི་ཆོས་ལྡན་འདི་ཡང་བུ་རེད་དེ། མཆོག་གི་སྤྲུལ་སྐུ་བུ་མོ། བུ་མ་གཏོགས་བུད་མེད་ཐུབ་གོ་མ་རེད། འོ་ཡ། ད་མཆོག་གི་སྤྲུལ་སྐུ་ཟེར་ཡ་དེ་ད་ལྟ་ཤཱཀྱ་ཐུབ་པ་དང་སྟོན་པ་གཤེན་རབ་གཉིས་ང་ཚོ་རྒྱག་ཡ་འདུག་བ། དེ་མི་འཇོག་གི་མཆོག་གི་སྤྲུལ་སྐུ་ག་ཚོད་ཡོད་རེད། ཁོས་དཔེ་བཞག་དེ། དེ། ཁོས་ཆི་གོ་ཡོད་ཁོ་ཚོ་དེ་མཆོག་གི་སྤྲུལ་སྐུ་ཟེར་གྱི་དེ་མཚན་ཞིག་བཞག་དེ། འདི་མ་འོངས་གི་སངས་རྒྱས་གསུམ་པོ་དེ་བཞག་ཡོད་ཁོ། དེ་གསུམ་པོ་གང་ལ་བལྟས་ན་ཁོ་ཕོ་རེད་འདུག་དེ། རྒྱུ་མཚན་གྱིས་མོ་བཞག་མེད་ཧི། མོ་བཞག་མེད་ཧི། ཆོས་དེ་མ་དེ་གོ་རྒྱུ་མེད། གོ་རྒྱུ་མེད་མེད་པའི་རྒྱུ་མཚན་ཅིག་ཤོད་ད་ཞུ་ཡ། སངས་རྒྱས་ཡིན་ནི་ཅིག་གི་མཚན་བཟང་པོ་32་དཔེ་བྱད་བཟང་པོ་80་མི་ལྡན་ནི་ཡོད་ནི་མ་རེད། དེ་མེད་དེ་དེ་སྐོར་སྤངས་རྟོགས་ཡོན་ཏན་ཆེན་པོ་ལྡན་ནི་མ་རེད། དེ་མ་རེད། ངས་དེ་དེ་མི་ལྡན་དེ་དེ་སངས་རྒྱས་ཡིན་ནི་མ་རེད། མ་རེད། དེ་སེ་མེད་ད། ངས་དེ་མཆོག་གི་སྤྲུལ་གཞི་བཞག་གི་སྟེང་ནས་སྐུ། ཆོས་འཁོར་རིམ་པ་གསུམ་གདུལ་བྱའི་ཁམས་དང་བསྟུན་པའི་སྒོ་ནས་བཀོད་ཐུབ་པ་ཅིག་དེ་ལ་བྱ་ཡོད། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་བུ་ཞིག་ན་བུ་མོ་ཡིན། བུ་མོ་ཡིན། རྗེ་བཙུན་སྒྲོལ་མ་བུ་མོ་ཡིན་མོ། བུ་མོ་ཡིན། བུ་མོར་ཆི་མི་ལྡན་དེ་ནང་། རྗེ་བཙུན་སྒྲོལ་མ་ལས་ན་སངས་རྒྱས་ཀྱི་རྒྱུ་མཚན་ཅི་གང་མི་ལྡན། ད་ལྟ་ཆེ། རེད་རེད། རེད་མོ། དེ་རེད། ང་ཆོས་དེ་རེད་དེ་རེད་དེ་རེད། ཡ། ཁོ་རང་གི་རྗེ་བཙུན་སྒྲོལ་མ་འདི་རེད་རེད་རེད། མ་ང་ཆོས་ས་དུས་གསུམ་གྱི་ཡུལ་གང་རུང་ཞིག་ལ་ཁོ་རང་གི་འདི་སངས་རྒྱས་ཡིན། མ་ང་ཆོས་ཟེར་ང་ཆོས། སངས་རྒྱས་ཡིན་རྗེ་བཙུན་སྒྲོལ་མ། མ་རེད་མ་རེད། སངས་རྒྱས་མ་ན། ད་ངས་ཁྱོད་ལ་དྲིས་ཨ། དཔེར་ན་བོན་པོ་གི་སྲིད་པ་རྒྱལ་མོ་སངས་རྒྱས་ཡིན་ནི་རེད། མ་རེད་མ་རེད་མ་རེད། མ་རེད། ཨོ་ཡ། ད་སངས་རྒྱས་རེད། གསུངས་མ། རེད་ཟེར་རྒྱུ་རེད། ངས་ཁྱོད་ལ་བཤད་ཨ། སངས་རྒྱས་པའི་གོ་འཕང་ཐོབ་ས་ལ་ངས་ཁྱོད་ལ་བཤད་དགོས་མཁན་རེད། སངས་རྒྱས་རེད་དེ། དེ་སྲུང་མ་ཡང་རེད་ལ་སངས་རྒྱས་ཡང་རེད། ཡུམ་ཆེན་མོ་ཤེས་རབ་ཐ་མ་ཟེར་ཡ་དེ་སངས་རྒྱས་རེད། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་ཡིན། རྗེ་བཙུན་སྒྲོལ་མ་འཁོར་བ་འཁྱམས་སྡོད་ནི་རེད། མོ་ཅི་རེད་མོ། ད་དགའ་མོ་ཅི་རེད་མོ། མོ་ན་བོ་ཅི་རེད་མོ། མ་རེད། དེ་ཆུ་མོ་རེད་ཟེར་ཟིན་རེད། ད་ལྟ་མོ་ཡིན་ཟེར་ད་མ་རེད། དགའ་མོ་མོ་ཡིན་ན་དགའ་མོ་ཡིན་དགོས་རེད་ཚང་མ། ཁྱེད་ཚོ་དགའ་མོ་ཚང་མ་ནི་ང་རང་ཚོ་མོ་གི་ཐ་སྙད་ན་མ་རེད་མ་རེད། ཁོང་གིས་ཟེར་ན་ཁོང་གི་སྐད་ཆ་རྡོག་རྡོག་དེ་དེ་ཟེར་དེ་ཡ། ཁོ་འདི་རེད་རེད། མོ་རེད་མོ་ཅི་རེད་མོ། མོ་ཅི་རེད་མོ། མོ་ཅི་རེད་མོ། འགྲོ་བ་རིགས་དྲུག་གང་རེད། རྒྱུ་ཉོར་འགྲོ་བ་རིགས་དྲུག་གང་རེད། རིགས་དྲུག་གང་ན་ཡོད། རྗེ་བཙུན་སྒྲོལ་མ་རིགས་དྲུག་གང་ན་ཡོད་ཟེར་རུང་ས་མེད། ཁོ་བ་མཆོང་དུ་ཅི་ད། རྗེ་བཙུན་སྒྲོལ་མ་རིགས་དྲུག་གང་ན་ཡོད། ད་མོ་མོ་ཤེས་མོ་གི་རེད། རྗེ་བཙུན་སྒྲོལ་མ་འགྲོ་བ་རིགས་དྲུག་པོ་གང་ཡིན། མི་རེད། མི་ཡིན་འགྲོ་བ་རེད་མོ། མི་རེད། མི་ཡིན་འགྲོ་བ་རེད། དེ་རྒྱུ་ན་འདི་ཉོན་མོངས་པ་ཡོད་ནི་རེད། རང་དབང་མེད་པར་འཁོར་བ་ནི་འཁོར་དགོས་ནི་རེད། དེ་ཤེས་སྒྲིབ་སྤངས་ཡོད་མ་རེད། ཤེས་སྒྲིབ་གང་སྤངས་མེད། ས་ཐོབ་ཡོད་ནི་རེད། ཤེས་སྒྲིབ་ཡོད་མ་རེད། ས་ཐོབ་ཡོད་ནི་རེད། ས་ཐོབ་ཡོད་ནི་རེད། ས་ཐོབ་ཡོད་མ་རེད། ས་བཅུ་ཐོབ་ཡོད་མ་རེད། ས་ཐོབ་ཡོད་ནི། ད་སྔོན་གི་ང་ཚོ་གི་རྒྱ་གར་གི་ལོ་རྒྱུས་སྟེང་ནས་མར་བཤད་པ་ཡིན་ན། ཁོ་འཇིགས་པ་བརྒྱད་སྐྱོབ་ཟིག་གི་ནུས་པ་ཁྱད་པར་བ་ཅིག་ལྡན་པའི་སྒོ་ནས་རྗེ་བཙུན་སྒྲོལ་མ་རྗེ་བཙུན་སྒྲོལ་མ་ཟིག་གི་ང་རང་ཚོ་དེ་འདྲ་གི་ནུས་པ་ཁྱད་པར་བ་ཅིག་སྟེང་ནས་བཤད་པ་རེད། དེ་མ་གཏོགས་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ནང་བཞིན་དཔའ་མཛངས་སྐྱེས་བུ་གི་ཚད་མེད་སྐྱེས་བུ་ཅིག་ལ་བཞག་གི་ཡོད་མ་རེད། དེ་ན་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་དེ་ས་བཅུ་ལས་སྒྲུབ་ཐུབ་མེད་པའི་ཁྱེད་རང་གི་ལུང་དང་དེ། མ་རེད། རྗེ་བཙུན་སྒྲོལ་མ་དང་ང་རང་ཚོ་འདྲ་མཉམ་ར། ད་དེ་ནས། རྗེ་བཙུན་སྒྲོལ་མ་ས་བཅུ་ལས་གྲོལ་ཡོད་མ་རེད། བཅུ་པ་ཐོབ་ཡོད་གི་མེད། ས་ཐོབ་ཡོད་ནི། ས་ཐོབ་ཡོད་ནི། ས་ལ་ལམ་ལ་བཞུགས་ཡོད་རེད། ཡང་འདི། ད་འདི། གྲོལ་ཐུབ་ཡོད་མ་རེད། གང་སྤོང་བཏང་ད་ལྟ་ཡ་ས་ནས་སྒྲུབ་ཐུབ་ཡོད་མ་རེད། གང་སྤོང་བཏང་མེད། ས་ཆ་རིམ་པ་རིམ་པ་བཞིན་འགྲོ་དགོས་པ་རེད། བྱས་ཙང་ད་ལྟ་རིམ་པ་དེ་ཡ་གཏོང་ཐུབ་ཡོད་མ་རེད། རེད་རེད་རེད། ཨོ་ད་ལྟ་ནི་ད་ལྟ་ང་ཚོ་དང་འདྲ་མཉམ་རེད་འདུག་ཨ། རྗེ་བཙུན་སྒྲོལ་མ། འདྲ་མཉམ་ཡིན་པ་ག་ཡིན། འོ་ན། ཁོ་འཇིགས་པ་བརྒྱད་སྐྱོབ་པའི་ནུས་པ་ཁྱད་པར་བ་ཅིག་ལྡན་རེད། ཁོ་ལ། འོ་ན་ཁོ་ལ་དཔའ་དང་དཔུང་པ་ཡོད་ར། དེ་མ་རེད། འཇིགས་པ་བརྒྱད་སྐྱོབ་ཟེར་གི་ནུས་པ་ཁྱད་པར་བ་ཅིག་ཡོད་རེད། དེ་རྩེད་མོ་ད་དེ་ཚོ་ང་ཚོ་ཤེས་གི་མ་རེད། པར་ལེན་ན་ཡག་གི་རེད་ར། ཁྲི་ནི་ལེན་ཁྲི་ནི་ལེན་ཟེར་ཅིག་རྒྱབ་དང་ཆ་ཚང་ལོ། ཁྲི་ནི་ལེན་ཁྲི་ནི་ལེན། རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ་སོང་། ཁྱོད་ལག་པ་རེ་སྡོད་ཨ་ཡ། རྗེ་བཙུན་སྒྲོལ་མ་ཁྱོད་ན་དེ་སྒྲིབ་པ་སྤོང་ཐུབ་མེད་ནི་ཁྱོད་ལུང་ར་ཆེ་ཡོད། ཁྱོད་ཁ་རོག་སེམས་སོང་ནི་རེད་ད། ཡོད་ཡོད། ཡང་ལུང་དྲངས་ལུང་དྲངས། སྒྲོལ་མ་21་དེ་ནང་བསྟོད་པ་ཆ་ཚང་ནང་ལ་ལྟོས་དང་། རྗེ་བཙུན་སྒྲོལ་མ་སངས་རྒྱས་ཚུལ་ཅི་ཡང་ཡོད་མ་རེད། ཁོ་འཇིགས་པ་བརྒྱད་སྐྱོབ་ཟེར་གི་ནུས་པ་སུ་ཟིག་དེ་ལ་བལྟས་ན་འཇིགས་པ་བརྒྱད་སྐྱོབ་ཟེར་གི་ནུས་པ་མ་གཏོགས། མཐར་ཐུག་ཡང་རྫོགས་པ་སངས་རྒྱས་ཀྱི་མ་འདྲ་འདྲ། ཆོས་འཁོར་རིམ་པ་གསུམ་བསྐོར་བ་འདྲ་འདྲ། ཨ་ནི་ཁོང་གི་ཅིག་འདི་ང་རང་ཚོ་སངས་རྒྱས་བཅོམ་ལྡན་འདས་ལྟ་བུ་འདྲ་འདྲ་གི་ད་ཆོས་འཁོར་རིམ་པ་གསུམ་བསྐོར་བ་དེ་ནི་གང་སོང་ཡོད་མ་རེད། འཇིགས་པ་བརྒྱད་སྐྱོབ་ཐུབ་ཟེར་ཡོད་ཧོ་མོ། ཡིན་ན་ཡང་འཇིགས་པ་བརྒྱད་སྐྱོབ་ཐུབ་ནི་རེད། ད་འདི་སངས་རྒྱས་མ་རེད་ཟེར་མེད་ཧོ་མོ། སངས་རྒྱས་མ་རེད་ཟེར་ཡོད་དེ་དེ། འཇིགས་པ་བརྒྱད་སྐྱོབ་མ་རེད། རྒྱལ་ཁམས་ཀྱི་ཁྲིམས་འདྲ་ཅིག་ཡིན་ན་རྒྱག་རེས་རྒྱག་ལ་སོགས་རྐུ་མ་རྒྱག་ལ་དེ་དོགས་གཅོད་བྱེད་གི་རེད་མ་གཏོགས་ཁ་ཁ་གི་ནུས་པ་ཡོད་མ་རེད། དཔེ་དེ་ནང་བཞིན་རེད། རྗེ་བཙུན་སྒྲོལ་མ་འཇིགས་པ་བརྒྱད་སྐྱོབ་ཟེར་གི་ནུས་པ་ཡོད་མ་རེད་མ་གཏོགས། ཁོ་ཡར་སངས་རྒྱས་ཀྱི་ས་བཅུ་ཐོབ་ནས་ཡང་ཆོས་འཁོར་རིམ་པ་གསུམ་བསྐོར་དེ་གི་ཚད་ཡོད་ལས་ཡོད་མ་རེད། དོན་དག་གོ་རྒྱུ་མེད། ཁྱོད་རྗེ་བཙུན་སྒྲོལ་མ། རྗེ་བཙུན་སྒྲོལ་མ། རྡོ་རྡོག་རྗེ་བཙུན་སྒྲོལ་མ་གི་ཁྱོད་གོ་རྒྱུ་མེད་གི། རྗེ་བཙུན་སྒྲོལ་མ་སངས་རྒྱས་ཀྱི་མེད་གི་ཟེར་ན་དེ་ཁྱོད་གོ་རྒྱུ་ཡོད་མ་རེད། ཁྱོད་རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་གི་སྒྲུབ་བྱེད་བྱེད་ཤོག་ད་ཡ། རྗེ་བཙུན་སྒྲོལ་མ་འདི་འཇིགས་པ་བརྒྱད་སྐྱོབ་ནུས་རེད། ད་ཡིན་ན་ཡང་སངས་རྒྱས་མེད་ནི་ཆང་པ་ཡིན་གོ་ན་ཡང་། སངས་རྒྱས་ཡིན་ནི་མ་རེད་ཟེར་གི་ཡོད། ཡོད་གི། ད་གོ་དེ་ཁོ་རང་གི་བསྟོད་པ་དང་ཁོ་རང་གི་21་དེ་ནས་མར་མར་བསྟོད། ཅི་འདོན་དེ་ཡ། ཅི་འདོན་དེ་ཡ། རྗེ་བཙུན་སྒྲོལ་མ་འདི་འཇིགས་པ་བརྒྱད་སྐྱོབ་ཀྱི་ནུས་པ་ཡོད་ཀྱང་སངས་རྒྱས་མིན་ཟེར་གྱི་ཡང་ཡིག་ཆུང་ཆུང་འདོན། དེ་ཡང་ཁྱོད་སྒྲོལ་མ། ཅི་འདོན་དོ། ད་ཁྱོད་ཅི་འདོན་དོ། ཁྱོད་ཅི་འདོན། ཁྱོད་ཅི་འདོན། ངས་རིག་མ་མྱོང་དེ། ཕན་ཡོན་ཡོད་ར། རྗེ་བཙུན་སྒྲོལ་མ་ཕན་ཡོན་ཡོད་ར། ལྷ་མོ་ལགས་ཀྱི་ནང་དེ་དང་། སངས་རྒྱས་མེད་ཟེར་ཆང་པ་ང་འདོན་གྱི་མེད་ཡ། ཁྱོད་ཅི་འདོན། ཡོད་མ་རེད། ཁྱོད་དེ་ཡོད་མ་རེད། ཡོད་མེད་ས་ཅི་ཆེ་འདོན་དགོས་རེད། རང་རང་མེད་ཚེ་རང་རང་ཡོད་ཀྱི། ཁྱོད་ཡོད་ཟེར་མོ། རྗེ་བཙུན་སྒྲོལ་མ་སངས་རྒྱས་མིན་ཟེར་གྱི་ལུང་ཡོད་ཟེར་མོ་ཁྱོད་ལ། ཏི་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 འདོན། ཡོད་མ་རེད་ཟེར། ཨོ་དེ་མེད། རྗེ་བཙུན་སྒྲོལ་མ་ང་ཆོས་ཟེར། རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་གི་ལུང་མེད་ཚ་དེ། རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་གི། མིན་པའི་ལུང་ཁོ་ཤོད་ཟེར་ཁྱོད་ལ། ལུང་དགོས་མ་རེད། ལུང་རང་རང་མིན་པའི་གི་ལུང་གི་གང་ཡོད་མ་རེད། མེད་ཚ་འགྲོ་བ་ར་དེ་ཁོ། ཁྲི་ནི་ལེན་ཟེར་ཅིག་རྒྱག་རོགས་གྱིས། ཆ་ཚང་ལོ། ཁྲི་ནི་ལེན་ཁྲི་ནི་ལེན། ཁྲི་ནི་ལེན་ཟེར་མང་པོ་ཅིག་རྒྱག་རོགས་གྱིས། ཁྲི་ནི་ལེན། ཆ་རྐྱེན་ཡོང་གི་ད་གི་འདི་མི་གྲངས་གི་འཛིན་བཟང་དུ་བལྟས་ཚེ་རྒྱག་རོགས་གྱིས། རྒྱུ་མཚན་ཡོད་ནི་མ་རེད་ད་རི་གོང་ར། ཨོ་དེ་རེད། ཨོ་ལེ། འདི་ང་རང་ཚོ་རྗེ་བཙུན་སྒྲོལ་མ་སངས་རྒྱས་ཡིན་པའི་ཚད་མས་མ་དམིགས་པ་རེད། ཚད་མས་ཁྱོད་རང་གི་ཚུར་རིག་པ་དེ་ཕར་བཀོད་ན། རྒྱུ་མཚན་དེ་རེད། དངོས་གནས་དེ་གང་ལས་དགོས་རེད། ད་ད་སོ་ཞེ་དྲག་ངའི་བསམ་ཚུལ་བྱས་ན་ད་སོ་ཞེ་དྲག་མ་གླེང་ན་ཡག་འདུག་བསམ་གི། ང་ཡི་དཔེ་ང་དྲང་པོ་ཞིག་གི་ར། ངས་ཡང་ད་སོ་ཞེ་དྲག་ཤེས་གི་མེད། ཤེས་གི་མེད་ལ་གླེང་ལ་མོས་པ་མེད། རྒྱུ་མཚན་ག་རེ་ཟེར་ན་ངས་གོང་དུ་ཞུས་པ་ཡིན་པ། ད་ལྟ་དེ་བར་དུ་ལ་ཡང་ངས་ཤེས་སོང་ཨ། ད་ལྟ་མི་མང་དེ་འདྲ་གི་ནང་ན་ང་ཚོ་སྤྱི་ཚོགས་དུ་སྐད་ཆ་གཏམ་ཟེར་དུས་མི་ནི་ཡོང་ནས་ཁྱེད་ཀྱི་ཆོས་ལུགས་ཐོག་ནས་སྐད་ཆ་བཤད་ཡོང་གི་འདུག་ཨ། ད་ང་ཚོ་བོད་ལ་དེ་སྔ་དར་རྒུད་མང་པོ་བྱུང་བ་རེད། དེ་རྒུད་པ་མང་ཆེ་ཤོས་དེ་ཆོས་ལུགས་ཀྱི་སྒོ་ནས་རྙོག་དྲ་བསླངས་ནས་དེ་འདྲ་གི་སྐད་ཆ་གཏམ་ནས་ད་མཐའ་གཅིག་ཏུ་ཁྱོད་རང་གི་ད་ལྟ་བཤད་ཡོང་གི་གཅིག་པ་གཅིག་རྐྱང་རེད། མཐའ་གཅིག་ཏུ་འདི་བདེན་འདུག་འདི་རྫུན་འདུག་ཟེར་ཡ་གཏོང་ཡ་ཡོད་མ་རེད། ཁ་གཅིག་ལ་ཡ་ཁྱོད་རང་གི་རི་བོང་རྭ་ནང་བཞིན་བཤད་གི་འདུག་ཁ་གཅིག་ལ་བུམ་པ་གཡང་དགོས་ཟེར་ཁྱེད་ཀྱི་སྐད་ཆ་ཅིག་བཤད་སོང་ཨ། རྗེ་བཙུན་སྒྲོལ་མ་སངས་རྒྱས་མ་ཐོབ་པའི་གི་ལུང་དགོས་གི་མ་རེད། སྒྲུབ་བྱེད་དགོས་གི་མ་རེད། ཡིན་ནའི་ལས་སྟོན་པ་ཤཱཀྱ་ཐུབ་པ་ལ་ལུང་ཡོད་རེད། དགོས་གི་རེད། སྒྲུབ་བྱེད་དགོས་གི་རེད་ཟེར་གི་འདུག་བ། དེ་ནང་གི་རང་གི་མདོ་ཚོགས་ནང་གི་ཁ་ཤས་ལུང་དགོས་གི་མ་རེད་ཟེར་ང་རང་བཤད་པ་དེ་ཡིན་ད། དེ་འཇོན་ནི་དེ། ལུང་དེ་གྲགས་ཚུལ་ཚད་མ་མིན། ཚད་མས་གྲུབ་པ་དེ་ལུང་ཡིན་འཇོན། ལུང་ཟེར་དགོས་ནི་མ་རེད། ཚད་མས་གྲུབ་པ་ཡིན་ན་དེ་ལུང་ཡིན་འཇོན། འགའ་ཤས་ལ་ལུང་ཡོད་པ་འགའ་ཤས་ལ་ལུང་མེད་པའི་ངེས་པ་ཡོད་མ་རེད། ལུང་དགོས་གི་རེད། ང་ཆོ་ཟེར། ད་ལྟ་ཁྱེད་རང་གིས་ཕོ་མོ་འདྲ་མཉམ་སྐོར་ལ་ཅིག་བཤད་སོང་ཨ། ཕོ་མོ་འདྲ་མཉམ་ཟེར་མཁན་དེ་དངོས་གནས་བཤད་པ་ཡིན་ན་ཡག་པོ་ཅིག་རེད། དགོས་ངེས་ཅིག་རེད། ཡིན་ན་ཡང་ཆུ་མགོ་གངས་ལ་ཐུག་པ་དེ་ང་རང་ཚོ་དྲང་པོ་ཅིག་བཤད་པ་ཡིན་ན། ང་རང་ཚོ་ནང་པའི་ཆོས་གཞུང་གི་སྟེང་ནས་བཤད་པ་ཡིན་ན་ཁྱོ་ག་ཕྲུ་གུ་དེ་བུ་མོ་མི་འདུག་བརྒྱ་ཆ་100་རེད། སུ་ཡིན་ན་ཁོ་ཡང་མི་འདུག་དྲང་པོ་ཡིན། གཉིས་པ་ནི། འཛམ་བུ་གླིང་འདིའི་སྒང་ན། སྔོན་ཐོན་གྱི་རྒྱལ་ཁབ་ཨ་མི་རི་ཀ་ལྟ་བུ་འདྲ་ན་བུ་མོ་གི་རྒྱལ་པོ་ཅིག་རྐང་ཞིག་ལོ་རྒྱུས་སྟེང་ལ་མི་འདུག་འདི་རྒྱུ་མཚན་ག་རེ་ཡིན་ན། ཚང་མ་ལ་ཡོན་ཏན་ཡོད་རེད་བ། ང་རང་ཚོ་བོད་ཀྱི་ཡིན་ན། ཨ་མའི་བུ་ལ་ཡོན་ཏན་ཡོད་ན་དགའ་ལྡན་ཁྲི་ལ་བདག་པོ་མེད་ཟེར་གི་རེད་དེ། དགའ་ལྡན་ཁྲི་སྒང་ལ་བུ་མོ་བཞག་མཁན་སུ་འདུག་རྒྱུ་མཚན་ག་རེ་ཡིན་ན། རྒྱལ་ཁབ་གཞན་དག་བུ་མོ་ཡོད་ནི་མ་རེད། ཡོད་ན་ཡང་ཕུལ་དུ་བྱུང་བའི་སྔོན་ཐོན་རྒྱལ་ཁབ་ཨ་རི་ལྟ་བུ་ལ་མི་འདུག་དེ་རྒྱུ་མཚན་ག་རེ་ཡིན་ན། ཏག་ཏག་རེད། ཕུལ་དུ་